ནད་ཡམས་དེ་རྐྱེན་པས་ཨ་ནི་བཀག་རྒྱ་བྱས་རྗེས་སོ་སོའི་ནང་ལ་བསྡད་པའི་རིང་ལ་ཨ་ནི་ལོ་གཞོན་པ་ཚོས་ཀྱིས་ད་ཅིག་ད་དབྱིན་ཇིའི་སྒང་ལ་རེད། བོད་སྐད་སྒང་ལ་དེ་འདྲས་ཀྱི་ད་དེབ་གསུམ་གསུམ་གསུམ་ཞིག་ཀློག་ཡས་ཀྱི་ག་འདྲས་ཀློག་ན་ཡག་ཡོད་ན། དཔེར་ན་ང་རང་གི་ད་ལྟ་བོད་ཡིག་ནང་ལ་ད་དང་པོ་གསུམ་ལབ་པ་ཡིན་ན། བོད་ཡིག་ནང་ལ་ད་ནམ་རྒྱུན་ང་རང་གི་སྤྱིར་བཏང་ང་དེབ་མང་པོ་ཀློག་ཡས་དགའ་བོ་ཡོད་བསྡད་མཁན་ཅིག་རེད། ཡིན་ན་ད་ལྟ་ང་རང་ཏོག་ཙམ་རྒྱུས་ཡོད་པ་དང་རྩ་ཆེན་པོ་ཞེ་པོ་ཅིག་བརྩིས་བསྡད་ཡས་དེ་རྒྱལ་སྲས་ཆེན་པོ་ཞི་བ་ལྷའི་སྤྱོད་འཇུག་དེ་དེབ་གཅིག་ཡིན། ནང་ཆོས་ནང་ནས་དེབ་གཅིག་ད་སྤྱོད་འཇུག་ལ་ཆ་བཞག་པ་ཡིན་ན་འགྲེལ་པ་མང་པོ་འདུག་བྱས་ཙང་ད་ཅིག་སོ་སོ་གི་གནས་ཚད་ལ་དཔག་པའི་དཔེར་ན་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་འདི་བཟོ་འདྲ་བ་ཡིན་ན། དངུལ་ཆུ་ཐོགས་མེད་བཟང་པོ་ཞུ་མཁན་ཁོང་སྐད་གྲགས་ཆེན་པོ་རྒྱལ་སྲས་ལག་ལེན་སོ་བདུན་མ་མཛད་མཁན་དེ་རེད། དེ་བྱེད་དུས་འདི་སྤྱོད་འཇུག་གི་འགྲེལ་པ་འདི་ཧ་ལམ་ཚིག་འགྲེལ་བཟོ་འདྲ་བ་ཅིག་མ་གཏོགས་ཞེ་པོ་རྒྱས་པོ་ཡོད་མ་རེད། ད་དཔེ་ཚིགས་བཅད་རེ་རེ་གི་འགྲེལ་པ་རེ་རེ་རེ་བཟོ་འདྲ་བ་ཅིག་བྱེད་དུས་ཡང་སྟབས་བདེ་བོ་འདུག་བྱས་ཙང་འདི་ངས་ཅིག་ང་རང་ཡིན་ན་འདི་ཅིག་ལྟ་ཡིན། ཆ་ཚང་ཅིག་ལྟ་ཡིན། དེ་ཅིག་ཡག་པོ་འདུག་དེ་ནས་འདི་བཟོ་འདྲ་བ་བྱས་ན་ཨ་ནི་རྒྱལ་ཚབ་རྗེ་གི་འགྲེལ་པ་རེད། འདི་འགྲེལ་པ་འདི་ལ་ཡང་དམིགས་བསལ་གྱི་ག་རེ་འདུག་ཟེར་ན། སྤྱིར་བཏང་ད་ལྟ་དངུལ་ཆུ་ཐོགས་མེད་བཟང་པོ་འགྲེལ་པ་དང་འདྲ་བོ་འདྲ་བོ་ཅིག་ལ་ས་བཅད་དེ་རྒྱས་པོ་ཡག་པོ་ཞེ་པོ་ཅིག་འདུག་དེ་བྱེད་དུས་ཡང་ས་བཅད་ཀྱི་ཐོག་ནས་ཡང་གོ་བདེ་དེ་འདྲས་ཅིག་ཡོད་དུས་དེ་ཡག་པོ་ཅིག་འདུག་ཟེར་ཅིག་ད་དེ་ལས་གང་ལ་གང་འཚམ་ཅིག་ཚིག་འགྲེལ་དང་དོན་འགྲེལ་གཉིས་ཀ་རྒྱས་ཙམ་ཅིག་དགོས་ཀྱི་འདུག་ན། ཨ་ནི་མཁན་པོ་ཀུན་བཟང་དཔལ་ལྡན་གྱིས་བརྩམས་བཞག་པ་ཅིག་འདི་དོ་སྣང་བྱེད་མཁན་ཡོད་ན་འདི་ཨིན་ཇི་སྒང་ལ་ཡང་ཡོད་རེད། བྱེད་དུས་འདི་ཡང་དཔེ་འདི་འགྲེལ་བཤད་རྒྱས་བསྡུས་འཚམ་པོ་ཡག་པོ་ཞེ་པོ་ཅིག་འདུག་དེ་བྱེད་དུས་འདི་གཅིག་ཡོད་རེད། ད་དཔེར་ན་སྤྱོད་འཇུག་གཅིག་པུ་ཆ་བཞག་ད་ལྟ་ངས་དེབ་གཅིག་བཤད་ཀྱི་ཡོད་རེད་ད། ད་དེ་ལས་རྒྱས་པ་ཀློག་གི་ཡིན་ན་ཨ་ནི་ཐུབ་བསྟན་ཆོས་ཀྱི་གྲགས་པས་འགྲེལ་བཞག་པའི་སྤྱོད་འཇུག་འགྲེལ་པ། ད་འདི་ནང་ལ་མདོ་གི་ལུང་དེ་འདྲ་མང་པོ་དྲངས་བྱས་ནས་ཡང་དམིགས་བསལ་ཅིག་འདུག་བ། དེ་འདྲ་བྱེད་དུས་ད་སྤྱོད་འཇུག་ལ་ཆ་བཞག་པ་ཡིན་ན་ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་མཛད་བཞག་པ་གི་སྤྱོད་འཇུག་འགྲེལ་པ་གཅིག་ཡོད་རེད། བྱེད་དུས་འདི་དམིགས་བསལ་གྱི་ཡང་དེང་སང་གི་ད་གནས་ཚུལ་འདི་འཚམས་པའི་གི་བཀའ་སློབ་ཡང་སེ་གནང་གི་འདུག་བ། སྐྱབས་མགོན་རིན་པོ་ཆེ་དེ་ནས་དུས་ད་དཔེར་ན་སྤྱོད་འཇུག་ཆ་བཞག་པ་ཡིན་ན་ང་རང་གི་ད་ཀློག་ནས་རྒྱུས་ཡོད་པ་ཅིག་གི་ད་འདི་འགྲེལ་པ་ལྔ་འདུག་བ། འོ་དེ་ཚོ་ཅིག་དོ་སྣང་བྱེད་ཐུབ་ན་ཡག་པོ་འདུག་བསམ་པ་ཅིག་དེབ་དང་པོ་དེ་ངས་འདི་ཡིན། ད་གཉིས་པ་དེ་ད་ལྟ་མང་པོ་ཅིག་གིས་ད་ལོ་གཞོན་པ་མང་པོ་ཅིག་གིས་སྐྱབས་མགོན་རིན་པོ་ཆེ་ནས་གསུང་ཆོས་རག་ཡོད་རེད། མཁྱེན་གྱི་ཡོད་རེད་དེ། རྒྱལ་སྲས་ལག་ལེན་སོ་བདུན་མའི་འགྲེལ་པ་དེ། ད་རྒྱལ་སྲས་ལག་ལེན་སོ་བདུན་མའི་འགྲེལ་པ་དང་སྤྱོད་འཇུག་གི་འགྲེལ་པ་དེ་ཚོ་དོན་དག་དང་བརྗོད་གཞི་འདྲ་པོ་འདྲ་པོ་རེད་དེ། རྒྱལ་སྲས་ལག་ལེན་སོ་བདུན་མ་འདིའི་ནང་ལོགས་ལ་ཨ་ནི་ཅིག་ཚིགས་བཅད་ད་གཙོ་བོ་ཅིག་ག་རེ་ཟེར་དགོས་རེད། ད་རྒྱལ་སྲས་བྱང་ཆུབ་སེམས་དཔའི་ལག་ལེན་ཡིན་ལག་ལེན་ཡིན་ཟེར་ཅིག་གི་ཚིགས་བཅད་37ཡོད་རེད། དེ་མིན་པའི་གི་ད་ཚིགས་བཅད་ཁ་ཤས་བྱས་ནས་ད་ཅིག་ད་ཧ་ལས་གི་ག་རེ་གོ་བདེ་བོ་དང་སེམས་ལ་ཟུག་པོ་ཡག་པོ་ཞེ་པོ་ཅིག་ཡོད་རེད། ཨ་ནི་དེ་རྩ་བ་ཙམ་གྱིས་མགོ་མ་ཚོས་བྱས་ནས་ཅིག་འགྲེལ་པ་ལྟ་དགོས་ཡོད་ན། ཨ་ནི་སྐྱབས་མགོན་རིན་པོ་ཆེ་གི་ཡང་འགྲེལ་པ་ཕྱག་དེབ་ཅིག་ཡོད་རེད། བོད་ཡིག་རང་ལ་ཡོད་རེད། ཨ་ནི་དེ་མིན་པའི་གི་འགྲེལ་པ་འགའ་ཤས་ཡོད་ཀྱི་རེད་དེ། ད་ང་རང་གི་རྒྱུས་ཡོད་པ་གཅིག་དེ་རྫ་སྤྲུལ་ངག་དབང་བསྟན་འཛིན་གྱིས་མཛད་བཞག་པ་དེ། སྔོན་མ་བོད་ཀྱི་དཔེ་མཛོད་ཁང་གིས་པར་བརྒྱབ་བཞག་པ་རེད། བྱེད་དུས་དེ་ནང་ལོགས་ལ་དམིགས་བསལ་གྱི་འགྲེལ་བཤད་དེ་ཚོ་ཅིག་འགྲེལ་བཤད་ཀྱི་ད་རྒྱབ་རྟེན་འདྲ་བོ་དེ་ཚོ་ཆོས་བརྒྱུད་ཚང་མའི་གི་བླ་མ་ཆེ་ཁག་ཚོ་ནས་དྲངས་ནས། ཁོ་ཆོས་བརྒྱུད་རིས་མེད་ཀྱི་རྣམ་པ་ཡག་པོ་ཞེ་པོ་ཡོད་དེ་ངེད་ཀྱི་འགྲེལ་པ་ཡག་པོ་ཞེ་པོ་ཅིག་འདུག་བ། འདི་ཡང་ཨིན་ཇི་ཡི་ཡོད་རེད། བོད་ཡིག་གི་ཡོད་རེད། བྱེད་དུས་ད་བོད་ཡིག་གི་དེབ་གཉིས་པ་ངོ་སྤྲོད་དེ་འདི་འདྲ་ཅིག་བྱས་ན་བསམ་སོང་། ད་བོད་ཡིག་གི་དེབ་གསུམ་པ་ངས་ངོ་སྤྲོད་བྱེད་ཡས་དེ། རྗེ་བཙུན་མི་ལ་རས་པའི་རྣམ་ཐར། དཔེར་ན་འདིའི་ནང་ལ་ད་རྣམ་ཐར་མང་པོ་ཅིག་ཡོད་རེད་དེ། ཆ་ཤས་གཅིག་རྗེ་བཙུན་མི་ལ་རས་པའི་རྣམ་ཐར་འདི་རེད། རྗེ་བཙུན་མི་ལ་རས་པའི་རྣམ་ཐར་འདི་ད་སྤྱིར་བཏང་རྒྱས་པོ་མང་པོ་ཡོད་རེད། ད་ལྟ་ངས་བཤད་བསྡད་དེ་རྗེ་བཙུན་མི་ལ་རས་པའི་མགུར་འབུམ་ཞུ་གི་མེད། ད་རྣམ་ཐར་རང་། རྣམ་ཐར་རང་སྔོན་མ་ལྷ་ལུང་པ་གིས་བསྒྱུར་བཞག་ཆོག་ཅིག་ཨིན་ཇི་སྒང་ལ་ཡོད་རེད། དེ་མིན་པའི་ཕལ་ཆེར་ཨིན་ཇི་སྒང་བསྒྱུར་ཁ་ཤས་ཅིག་ཡོད་རེད། ཨིན་ཇི་སྒང་ལ་ཀློག་མཁན་ཡིན་ན། ད་ད་ལྟ་ངས་འདི་བོད་སྐད་སྒང་ལ་ལབ་ཀྱི་ཡོད་རེད། ད་འདི་རྒྱས་པ་མ་ཡིན་པ་ཅིག་བསྡུས་བསྡུས་ཅིག་ཡང་དཔེ་མཛོད་ཁང་ནས་བརྒྱབ་བཞག་པའི་ད་ལྟ་རྣམ་ཐར་ཁ་ཤས་ཅིག་མཉམ་དུ་བརྒྱབ་བཞག་པ་འདི་ནང་ལ་ཡོད་རེད། ད་དེ་ཚོ་རུ་ཀློག་ཡས་གལ་ཆེན་པོ་ཞེ་པོ་མཐོང་སོང་། གང་ཡིན་ཟེར་ན། རྗེ་བཙུན་མི་ལ་རས་པ་ལྟ་བུ་ཡིན་ན། ཁོང་ལ་དཔེ་དེ་དགུང་ལོ་ཆུང་ཆུང་སྐབས་ནས་ཡབ་དེ་གྲོངས། ཨ་ནི་ད་ཨ་ཁུ་དང་ཨ་ནེ་གཉིས་ཀྱིས་སྡུག་པོ་ཞེ་པོ་ཅིག་བཏང་ནས་ཞེ་པོ་མྱངས་པའི་ལོ་རྒྱུས་ཞེ་པོ་ཅིག་ཡོད་རེད། ཨོ་དེ་འདྲས་ཡོད་རེད། ཨ་ནི་ཡིན་ན་ཡང་དཔེ་དེ་ཨ་ནི་ཆོས་ལ་དཀའ་ཐུབ་བྱས་ནས་དཀའ་ཐུབ་བྱས་ཆོས་ཨ་ནི་སྦྱང་ག་འགྲོ་དུས། ཨ་ནི་མར་པ་གིས་ལམ་སང་ད་སྐྱེ་བ་སྔོན་མའི་གི་ལས་དང་བག་ཆགས་ཀྱི་དེ་འདྲས་གཟིགས་བྱས་ནས། ལམ་སང་གསུང་ཆོས་མ་གནང་བ་བྱས་ནས་ཡང་དཔེ་དེ་དཀའ་ཐུབ་ཞེ་པོ་ཅིག་སྐྱེས་བཅུག་ཡས་དེ་འདྲས་བྱས་ནས་ད། ཨ་ནི་ཐ་མ་ཐ་མ་རྗེས་སུ་དངོས་སུ་ད་ག་རེ་ཟེར་དགོས་རེད། ད་རེས་ལ་ཡ་མཚམས་ད་དེ་འདྲས་ཅིག་ཉམས་ལེན་བྱེད་ག་འགྲོ་དུས་ཨ་ནི་མི་མེད་ལུང་སྟོང་རྐྱང་རྐྱང་ཅིག་ལ་འགྲོ་ནས་ད་ཁ་ལག་ཟ་ཡས་ཅིག་ད་གཟབ་ཚོད་རྐྱང་རྐྱང་ཅིག་ཟ་ནས་ནམ་མཇུག་མ་སྐུ་གཟུགས་ཆ་ཚང་ད་གཟབ་ཚོད་ནང་བཞིན་སྔོན་པོ་ཆགས་པའི་ད་ལོ་རྒྱུས་དེ་འདྲས་ཡོད་རེད། དེ་འདྲས་ཡོད་དུས་ད་འདི་ག་རེ་བསྟན་གྱི་འདུག་ཟེར་ན། དངོས་གནས་དྲང་གནས་ཀྱི་ཉམས་ལེན་བྱེད་མཁན་ལ་ད་དཔེ་དེ་དགའ་ཞིང་སྤྲོ་བཞིན་དུ་དཀའ་ལས་དེ་འདྲས་ཡོད་རེད་དེ། དགའ་ཞིང་སྤྲོ་བཞིན་དུ་དཀའ་ལས་དེ་བཟོད་ཐུབ་ཀྱི་འདུག་ཨ། འོ་འདི་ང་ཚོ་ཤེས་དགོས་འདུག་གང་ལྟར་ནི་ག་རེ་ཟེར་ན་ང་ཚོ་སྐྱབས་བཅོལ་བསྡད་མཁན་ཡིན་ན་གང་ལ་གང་འཚམ་ཅིག་གི་དེ་འདྲས་ཀྱི་སྙིང་སྟོབས་དང་བློ་ཁོག་ཅིག་བྱས་ནས་ སོ་སོ་གི་ཆོས་དང་རིག་གཞུང་སྦྱང་ཡས་ཡིན་ན་རེད། དེ་འདྲས་ཅིག་མེད་ན། འདུག་བྱས་བྱས་མི་རང་བཙན་ཡོད་མཁན་དང་ལུང་པ་ཡོད་མཁན་དང་དེ་འདྲའི་བསམ་བློ་ཅིག་བཏང་ནས་བསྡད་བསྡད་ན། ནི་ད་ལྟ་ནད་ཡམས་ཀྱི་དཀའ་ངལ་གཅིག་པུ་མ་རེད། དཀའ་ངལ་ག་དུས་ག་རེ་འཕྲད་འགྲོ་ཡོད་མེད་ཧ་གོ་ཡ་ཁོ་རང་ཁོ་ཡོད་མ་རེད་བ། དེ་འདྲ་ཡིན་དུས་དེ་འདྲའི་སྐབས་ལ་སེམས་ཤུགས་མ་ཆག་པ་བྱས་ནས་སྡུག་བསྔལ་དཔེ་དེ་ག་རེ་དཀའ་ངལ་ག་རེ་ཡིན་ན་ཁོ་དང་ལེན་བྱས་བཞག་ན་ཁོ་སྐྱོན་ཆེ་གི་མ་རེད་ཟེར་ཞིག་འདུག་བ། ད་དུས་ཚོད་རེད་དེ་སྙིང་སྟོབས་དང་བློ་ཁོག་ལ་བས་ཞེ་པོ་ཅིག་འདུག་བསམ་སོང་། བྱས་ཙང་ངས་རྗེ་བཙུན་མི་ལའི་རྣམ་ཐར་ཅིག་ཀློག་ཡོད་ན་སྙན་པོ་ཡ་བྱས་རེད་བ། ཨ་ནི་བསླབ་བྱ་ཡག་པོ་ཞེ་པོ་འདུག་བ། ད་བྱས་ཙང་དེབ་བཞི་བྱུང་སོང་ཨ། གསུམ་བྱུང་སོང་གསུམ། ད་དེབ་བཞི་པ་དེ། སྤྲིན་དཀར་ལམ་རྙིང་ཟེར་ཏེ། དེ་སངས་རྒྱས་བཅོམ་ལྡན་འདས་ཀྱི་རྣམ་ཐར་རེད། བོད་ཀྱི་དཔེ་མཛོད་ཁང་ནས་པར་བརྒྱབ་ནས། དེ་ཝོ་ལིའུམ་གསུམ་ཡོད་རེད། གསུམ་ཡོད་དུས་འདི། བྲིས་མཁན་དེ། ཝེ་ཏི་ནམ་གྱི་བླ་མ་ཐིག་ནཱཐ་ཐཱན་ཞུ་མཁན་ཁོང་གི་ད་ཕལ་ཆེར་ཁོང་གི་དེབ་བརྒྱ་སྐོར་རྩོམ་ཡོད་ས་རེད། བྱས་ནས་སྐད་གྲགས་ཆེན་པོ་ཞིག་རེད། ཁོང་གིས་བརྩམས་བཞག་པ་འདི་དཔེ་མཛོད་ཁང་ནས་ད་བོད་བསྒྱུར་བྱས་བྱས་ནས་རེད་བ། འདི་རྗེས་མ་བོད་ནང་ལ་ད་མི་མང་པོ་ཞེ་པོ་ཅིག་གིས་དགའ་པོ་བྱས་ནས་ཞེ་པོ་ཅིག་མངགས་མཁན་ཡོང་གི་འདུག་བ། དེ་བྱེད་དུས་ད་འདི་ཚོའི་ནང་ལོགས་ལ་སྤྱིར་བཏང་གི་ཡང་སངས་རྒྱས་ཀྱི་ཐུན་མོང་མ་ཡིན་པའི་གི་རྣམ་ཐར་དེ་འདྲ་མ་ཡིན་པའི་གི་ཐུན་མོང་བའི་རྣམ་ཐར་བཟོ་འདྲ་པོ་ཅིག་སངས་རྒྱས་བཅོམ་ལྡན་འདས་ད་དང་པོ་སངས་མ་རྒྱས་པའི་སྔ་རོལ་དུ་ཅིག་ག་རེ་ཟེར་དགོས་རེད། རྒྱལ་སྲས་གཞོན་ནུ་དོན་གྲུབ་བྱས་རྗེས་ནི་ཡབ་ཀྱི་ནང་ལ་བཞུགས་པའི་སྐབས་ལ་ག་འདྲས་ག་འདྲས་སེ་གནང་ཡོད་མེད། དེ་འདྲའི་རིམ་པས་རིམ་པས་སངས་རྒྱས་མཛད་པ་ག་འདྲས་བསྟན་མེད་དེ་ཚོའི་རིགས་ལ་དཔེ་ཡག་པོ་འདུག་བ། དེ་བྱེད་དུས་སྙིང་བསྡུས་རེ་ཞུས་པ་ཡིན་ན་ཨེ་ནི་རིགས་དང་རུས་ཡག་ཉེས་དེ་ནི་དེང་སང་སོ་ཤལ་ད་ག་རེ་ཟེར་རེད། ཌི་སི་ཀི་རི་མི་ནེ་ཤན་མང་པོ་རེ་ཤལ་ཌི་སི་ཀི་རི་མི་ནེ་ཤན་མང་པོ་འདུག་བ། འོ་ད་རིགས་དང་རུས་ཀྱི་དབྱེ་བ་ཕྱེ་རུང་གི་མ་རེད་ཟེར་བསླབ་བྱ་དེ་འདྲས། ཨེ་ནི་ཉམ་ཐག་པའི་གནས་སྟངས་ཡོད་དེ་ངས་དེ་ཚོ་ལ་རོགས་པ་བྱེད་དགོས་རེད་ཟེར་འདྲ་བོ། ཨེ་ནི་དཀའ་ངལ་ག་རེ་ཡིན་ན་དེ་སེལ་ཡས་ལ་གལ་ཆེ་ཤོས་དེ་སོ་སོ་སེམས་ཀྱི་ནང་ལ་སྡིག་སྒྲིབ་སྦྱོང་དགོས་རེད་ཟེར་འདྲ་བོ། དེ་ག་ནང་བཞིན་གྱི་སོ་སོ་གི་ལུང་པའི་གི་འགོ་ཁྲིད་འདྲ་བོ་དང་ད་ཚོགས་པའི་གི་དཔོན་པོ་འདྲ་བོ་དེ་འདྲས་འཁོད་ན་ཨེ་ནི་ཡག་པོ་བྱེད་དགོས་པ། ཨེ་ནི་དེ་ག་ནང་བཞིན་གྱི་ལམ་ལུགས་སྲོལ་ཙམ་གྱིས་མ་ཚིམ་པ་བྱས་ནས་སོ་སོ་རང་གི་སྒོམ་རྒྱབ་སྒྲུབ་པ་རྒྱབ་བྱེད་དགོས་རེད། ཨེ་ནི་ནང་ཆོས་ཀྱི་ཉམས་ལེན་དེ་ཚོ་སྤྱིར་བཏང་གི་ཉམས་ལེན་ཙམ་མ་ཡིན་པ་གྱི་སྲིད་སྐྱོང་སྟངས་དང་དེ་ཚོ་ནང་ལ་ཨེ་ནི་ཉམས་ལེན་གྱི་རིམ་པ་དེ་ཚོ་སྦྱར་ཡས་ཡོད་རེད་ཟེར་རེད་བ། དེ་འདྲ་བྱས་བྱས་བཀའ་སློབ་ཡག་པོ་ཞེ་པོ་ཅིག་འདུག་བ། ད་དེ་དེབ་གསུམ་ཡོད་རེད་དེ། བྱེད་དུས་འདི་ཀློག་ཐུབ་ན་ད་ཁོ་བསླབ་བྱ་དང་དངོས་གནས་དྲང་གནས་ཀྱི་མི་ཚེ་དཀྱུས་མའི་གི་ཉམས་མྱོང་དང་ཆོས་ཉམས་ལེན་བྱས་ན་ཆ་ཚང་ཡོད་དེ་ངས་ཅིག་ལ་ཡག་པོ་ཞེ་པོ་ཅིག་འདུག་ད་དེ་དོ་སྣང་བྱེད་དུས་བྱས་པ་ཡིན་ན་འདི་ག་རེ་ཟེར་དགོས་རེད། འདི་ཨིན་ཇི་སྒང་ལ་ཡོད་རེད། ཧིན་དི་སྒང་ལ་ཡོད་རེད། བོད་ཡིག་སྒང་ལ་ཡོད་རེད། རེད་བ། སོ་སོ་ག་རེ་འདོད་པ་ཡོད་ན་ཀློག་ཐུབ་ན་འདི་ཀློག་ཡས་འདུག་བ། ད་ད་ནང་བཞིན་དེབ་ད་འདི་བཞི་པ་འདི་རག་ལ་མ་རག་བྱས་ཡང་འདི་ལྔ་པ་གཅིག་ག་ངས་ལབ་སྙིང་བྲོ་སོང་། འདི་འདི་རེད། འབྲས་སྤུངས་བློ་གསལ་གླིང་ནས་པར་བརྒྱབ་བཞག་ཆོག་ཅིག་བློ་བཟང་དགོངས་རྒྱན་ཟེར་དེ་འདི་སི་རི་ཡལ་མང་པོ་ཅིག་ཡོད་རེད། དེ་ནང་ནས་དེབ་གྲངས་ཀ་38་པ་དེ་རེད། འོ་དེ་ད་ལྟ་འབྲས་སྤུངས་བློ་གསལ་གླིང་ཡ་གི་ཡན་ལག་སྡེ་པར་གཅིག་བྱས་ན་བླུ་ཡོན་བཏང་ཡས་ཡོད་ཀྱི་རེད། དེའི་ནང་ལ་ལེ་ཚན་ཕལ་ཆེར་16་17་ཅིག་བྱས་ནས་དེ་ཚོ་མང་ཆེ་སྒྲུང་བཟོ་འདྲ་བོ་ཅིག་གཏམ་རྒྱུད་བཟོ་འདྲ་བོ་ཅིག་བྱས་ནས་ཨ་ནི་ཆོས་ཉམས་ལེན་བྱེད་སྟངས་དེ་འདྲའི་སྐོར་ལ་བཤད་བཞག་དུས་ཡང་དམིགས་བསལ་གྱི་དཔེར་ན་འདི་ན་གཅིག་འདི་འདྲས་ཡོད་རེད། ང་ཚོ་ཚང་མས་ཀྱི་ད་བདག་འཛིན་ང་འཛིན་སྤང་དགོས། ང་ང་ང་ཟེར་དེ་འདི་སྤང་དགོས་རེད། བྱང་ཆུབ་སེམས་སྐྱེ་དགོས་རེད་ཟེར་དགོས་རེད་བ། དེ་བྱེད་དུས་ད་རང་གཅེས་འཛིན་དང་། རེད་བ། རང་གཅེས་འཛིན་དང་། ཨ་ནི་གཞན་གཅེས་འཛིན་ཟེར་དགོས་རེད། བྱང་ཆུབ་སེམས་ད་དེ་གཉིས་འདི་པ་རྩེ་ཤོར་ནས་ད་ཁོ་གཉིས་གཅིག་ཟེར་ན་ང་ཡག་ག་ཡིན་ཟེར། གཅིག་ཟེར་ན་ང་ཡག་ག་ཡིན་ཟེར་བ། ང་ཚོ་མང་ཆེ་གིས་རང་གཅེས་འཛིན་ཡག་ག་ཡིན་ལབ་ཀྱི་རེད་བ་ད། འོ་དེ་ནང་བཞིན་བྱས་ནས་འདི་ཌི་སི་ཀ་ཤན་ཡོད་དེ་ངས་བཟོ་རེད་བ། ད་དེ་འདྲས་ཀྱི་སྙན་པོ་ཞིག་འདུག་བ། དེ་བྱེད་དུས་ཡང་དེ་ཁོ་སྒྲུང་གི་རྣམ་པ་ཡོད་པ་ཡིན་ཙང་དེབ་འདི་འདྲས་ཀློག་གི་ཡིན་ན་ཡག་པོ་འདུག་ཟེར་གྱི་ད་བཞི་གི་ལྷག་ལྔ། ད་བོད་ཡིག་ནང་ལ་འདུག་ཤེས། ད་ཨིན་ཇིའི་སྒང་ལ། ད་དེབ་དེ་ཚོ་ཆ་ཚང་རག་མེད་གང་ཤེས་གཅིག་ད་ཅི་ངས་གོང་དུ་ཞུས་པ་ནང་བཞིན་རེད། ད་ལྟ་འདི་ད་དེབ་འདི་རང་ཡིན། སྤྲིན་དཀར་ལམ་རྙིང་ཟེར་ཏེ། Old Path White Cloud ཟེར་ཏེ། ཕལ་ཆེར་དེ་མེག་ལོར་གངས་ཅན་སྡེ་པ་ལ་བླུ་ཡོན་བཏང་ཡས་བཙོང་ཡས་ཡོད་རེད། ཞེ་པོ་ཅིག་ཡག་པོ་འདུག་འོ་དེ་དེབ་དང་པོ་འདི་དེ་ཨིན་ཇིའི་སྒང་ལ། གཉིས་པ་དེ་འདི། Buddhism for Busy Peoples། ཁོ་དེ་འགོ་བརྗོད་ཁོ་རང་ཡང་སྙིང་རྗེ་པོ་འདུག་བ། ངས་སྔོན་མ་དེབ་དེ་ཉོས་ནས་ད་ལོ་འགའ་རོ་ཕྱིན་ཚར་སོང་། དེ་ཀློག་བདེ་བོ་གོ་བདེ་བོ་དེང་སང་གི་དུས་ཚོད་དེ་སྦྱར་བཞག་པ་ཡིན་ནང་ཆོས་དང་མ་འགལ་བ་ཡག་པོ་ཞེ་པོ་ཅིག་འདུག་བ། འོ་བྱས་ནས་དེ་Buddhism for Busy People ཟེར་དེ་འདི་རེད། ཌེ་བིད་མི་ཤི་ཟེར་ཅིག་ཁོ་ཨོ་སི་ཀྲེ་ལི་ཡ་བསྡད་དེ་ངས་ཅིག་བྱས་བྱས་ནས་དེབ་ཁ་ཤས་ཅིག་བྲིས་ཡོད་རེད། དེ་དེབ་གཉིས་ཙམ་ཅིག་ངས་ཀློག་མྱོང་རེད་བ། དེབ་གཅིག་འདི་རེད། དེ་ངས་འདི་ཡག་པོ་འདུག་ཟེར་བྱས་མི་ལོ་གཞོན་པ་དེ་འདྲ་སྦྱང་མཁན་མང་པོ་ལ་དེ་ཁྱེད་རང་ཚོ་ཀློག་ན་ཡག་པོ་འདུག་ཟེར་ངས་རྔན་པ་བཟོ་རོགས་སྤྲད་མང་པོ་སྤྲད་མྱོང་། བྱེད་དུས་འདི། ཁོ་དེང་སང་དུས་ཚོད་བསམ་བློ་བཏང་སྟངས་དང་སྦྱངས་བྱས་ནས་ཁོ་རང་རྦད་དེ་ཅིག་དཔལ་འབྱོར་ཐོག་ནས་ཁོ་ཚོང་གི་ལས་ཀ་བྱས་ནས་རྦད་དེ་ཞེ་དྲག་མཐོན་པོ་སླེབས་ཚར་མཁན་ཅིག་མཇུག་མ་ཁོས་གི་ད་ཆོས་ཀྱི་གནད་འགག་དེ་ཧ་གོ་ནས་ནང་ཆོས་ལ་ཚུར་ཕྱིན་པའི་ལོ་རྒྱུས་ཅན་དུས་འདི་དམིགས་བསལ་ཡག་པོ་ཅིག་འདུག་འོ་འདི་གཅིག་བྱས། Buddhism for Busy People། ད་འདི་ཁྱེད་རང་ཚོ་ཤེས་མཁན་པ་རེད། Art of Happiness མང་པོ་ཅིག་གིས་ཤེས་ཀྱི་ཡོད་ཀྱི་རེད། མང་པོ་ཅིག་གིས་ཡང་ཁོ་དེབ་གོ་མྱོང་བ་ཙམ་མ་གཏོགས་ཞིབ་ཚགས་པོ་ཀློག་མཁན་དཀོན་པོ་འདུག་དེང་སང་། དེ་བྱེད་དུས་ཀློག་མེད་ན་འདི་ཡང་བསྐྱར་ཀློག་ ཨ་ནི་དུས་ཚོད་བྱུང་བ་ཡིན་ན་འདི་Art of Happiness one two three ཟེར་གསུམ་བཞི་ཅིག་ཡོད་རེད། དེ་ཚོ་ཚང་མ་ཀློག་ཡིན་ན་འདི་དང་པོ་དེ་རེད། དང་པོ་དེ་ཀློག་ཐུབ་ན་ཡག་པོ་འདུག་དེབ་གཉིས་པ་དེ་འདི་ཡིན། དེབ་གསུམ་པ་དེ། What Buddhists Believe། ནང་པ་ཚོ་གིས་ག་འདྲས་ཅིག་ལ་ཡིད་ཆེས་བྱེད་ཀྱི་ཡོད་རེད་ཟེར་ཅིག་འདི་མ་ལེ་ཤི་ཡ་བསྡད་དེ་ངས་མི་ཅིག་བྲིས་ནས། ཨ་ནི་མིས་དེབ་དེ་བཏོན་དུས་ཁོ་རང་ཀུན་སློང་ཡག་པོ་བྱས་ནས་ཀུན་ལ་ཕན་ཡ་རང་གི་ཆེད་དུ་བཏོན་ཡིན་ཟེར་ཅིག་བྱས་ནས། ད་འདིའི་ནང་ལ་དཔེ་དེ་ང་རང་ཚོ་གི་ནམ་རྒྱུན་གྱི་ནང་ཆོས་ལ་ད་དྲི་བ་ག་རེ་ཡོད་ན་ཧ་ལམ་དེ་ལན་འདི་ན་འདུག་བ། བྱེད་དུས་ད་ལོ་གཞོན་པ་ཚོ་ལ་དཔེ་དེ་ཞེ་པོ་ཡག་པོ་འདུག་རེད་བ། བྱེད་དུས་འདི་ག་འདྲས་སེ་རག་ཡོད་མེད་གང་ཤེས། ད་འདི་འདི་རེད་པ། What Buddhists Believe by འདི་རེད་ཤག་ཀེ་ཤི་རི་དྷ་མ་ནན་དཱ་ཟེར་མཁན་ཅིག་ཁོ་རང་གི་རེད་འདུག་བ། ད་དེང་སང་དྲ་རྒྱ་སྒང་ལ་མང་ཆེ་རག་གི་འདུག་བ། རག་གི་ཡོད་ཀྱི་རེད། ག་རེ་དགོས་ཀྱི་ཡོད་མེད་དེ། དཔེར་ན་དེ་རིང་ད་ཐེམ་སྤང་སྐབས་ལ་གཅིག་པུ་མ་ཡིན་པ་བྱས་ནས་ག་དུས་ཡིན་ན་ཁོ་དུས་ཚོད་རིགས་དེ་དོ་སྣང་བྱས་ན། ད་གིན་ང་ལ་དང་པོ་དྲི་བ་བཀོད་ཡས་ཁོ་རང་ལ་ཅིག་གཞི་ནས་འགོ་བཙུགས་མཁན་ཚོས་ཀློག་ཐུབ་ཡས་ཟེར་དུས་ད་དུས་ཚོད་རིགས་དེ་ཀློག་ཐུབ་ཡས་རེད་ཤག་འོ་དེ་བྱེད་དུས་དེ་ཡག་པོ་འདུག་བསམ་སོང་། འོ་དེ་འདྲས་བྱས་ཡིན།